རང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་ད་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ད་རེས་འདོན་ཐེངས་96འདིའི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་པེ་རུའི་རྒྱལ་ཁབ་ཀྱི་ཨ་ནི་སྲིད་འཛིན་བུད་མེད་ཅིག་ཨ་ནི་གསར་པ་འོས་འདེམས་བྱུང་བའི་སྐོར་ཡང་སྙན་སེང་ཞུ་བ་ཡིན། ཨ་ནི་ད་ལྟ་དབུས་གསར་འགྱུར་ཁང་གི་བརྙན་འཕྲིན་གསར་འགྱུར་དང་ད་ག་ནང་བཞིན་NDTV་ཟེར་ཡག་གི་དེ་འདྲའི་དྲ་ཚིགས་ནང་ལ་གནས་ཚུལ་གསར་ཤོས་ཅིག་ག་རེ་ཐོན་བཞག་ཟེར་ན། ཨ་ནི་གུས་སྲོལ་ཐལ་མོའི་འབྲུག་སྒྲ་ལྡིར་བའི་ཁྲོད་དུ་ལོ་20་50་ནང་བྱུང་མ་མྱོང་བའི་བུད་མེད་ཀྱི་སྲིད་འཛིན་ཀེ་ཀ་ཧྥུ་ཇི་མོ་རི་འོས་ཐོན་བྱུང་བའི་ལག་འཁྱེར་བླངས་ཏེ་ཚེས་28ཉིན་དངོས་སུ་ལས་འཁུར་ཞུས་ནས་ལོ་ལྔའི་དུས་ཡུན་གྱི་སྲིད་འཛིན་གྱི་ལས་འགན་བླང་རྒྱུ་ཡིན་པ་རེད། 2026ཟླ་བ་7པའི་ཚེས་10བདུན་ཕྲག་ཁ་ཤས་ནས་འོས་ཤོག་རྩིས་བརྒྱབ་རྗེས་གུང་ཁྲན་ཏང་ལ་ངོ་རྒོལ་བྱེད་མཁན་གྱི་སྲིད་འཛིན་ཟུར་པ་ཧྥུ་ཇི་མོ་རིའི་བུ་མོ་ཀེ་ཀེ་ཧྥུ་ཇི་མོ་རི་ཡིས་སྲིད་འཛིན་འོས་བསྡུའི་འོས་ཤོག་ནང་འོས་གྲངས་ཁྲི་50ལྷག་ཙམ་གྱི་ཁྱད་པར་ཆུང་ཆུང་ཐོག་ནས་ཁོ་མོའི་ཁ་གཏད་གཡོན་ཕྱོགས་དམར་ཤོག་ལ་ཉེ་བའི་ཚོགས་པའི་ཚོགས་གཙོ་སང་ཅི་ལས་རྒྱལ་ཁ་ཐོབ་ཡོད་ཅེས་ཚེས་15ཉིན་ཁོ་མོས་འོས་བསྡུའི་དཔང་ཡིག་བླངས་ཏེ་སྲིད་དོན་ཚོགས་པ་གང་ཡིན་ལ་མ་ལྟོས་པར། ཆེད་ལས་འཇོན་ཐང་ལ་བརྟེན་ནས་སྲིད་གཞུང་བཙུགས་ཏེ་མི་མང་ལ་ཞབས་འདེགས་ཞུ་རྒྱུའི་ཁས་ལེན་ཞུས་ཏེ། ད་ཕན་སྤྱི་ཚོགས་འདྲ་མཉམ་མིན་པའི་ཁ་གཏད་རྡོག་རྩ་ལངས་པ་དེ་མེད་པ་བཟོས་ནས། དམངས་གཙོས་ང་ཚོར་གནང་བའི་སྲིད་གཞུང་སྐྱོང་བའི་དབང་ཆ་གནང་ཡོད་པ་ཡིན་ནའི། རྒྱལ་ཁབ་ཀྱི་ལམ་ལུགས་ཀྱིས་ང་ཚོར་འོས་འགན་དེ་ལས་ཆེ་བ་ཞིག་གནང་ཡོད། འདི་ནི་མི་མང་ཚང་མའི་ཆེད་དུ་གཞུང་སྲིད་བསྐྱང་དགོས་པས་ཡིན་སོགས་ཁས་ལེན་དམ་བཅའ་སྤེལ་ཡོད་པ་རེད། སྲིད་འཛིན་གསར་པ་དབུལ་ཕོངས་ཀྱི་དཀའ་ངལ་ཅི་ཆེ་ཡོད་པ་དེ་ཡང་མི་ས་ཡ་9ཙམ་ཡོད་པ་དེ་དག་གི་ཉིན་རེའི་འཚོ་བའི་དགོས་མཁོ་ཉོ་ཐུབ་བྱེད་ཐུབ་ཀྱི་ཡོད་པ་མ་རེད། ཕྱི་རོལ་གྱི་མི་སྣ་དང་གླེང་ཕྱོགས་ནི་སྲིད་འཛིན་གསར་པ་གསར་རྐྱང་དེས་རང་གི་བཀའ་ཤག་གམ་སྲིད་གཞུང་ག་འདྲས་ཤིག་འཛུགས་སྐྲུན་བྱེད་པར་དོ་སྣང་བྱེད་བཞིན་ཡོད་པ་བཞིན། ཁོ་ཚོའི་སྲིད་གཞུང་གི་ཚོགས་མིའི་ནང་སྲིད་ཏང་ཚོགས་པ་སུ་ཡིན་ལ་མ་ལྟོས་པར་མི་ཚང་མས་ཁས་ལེན་པའི་ཆེད་ལས་ཀྱི་ཤེས་འཇོན་ལྡན་པ་དང་སྤྱི་པའི་སྲིད་དོན་ལ་སྲི་ཞུ་སྒྲུབ་འདོད་ཡོད་པའི་ཕུལ་བྱུང་མི་སྣས་གྲུབ་པའི་གཞུང་ཞིག་བཙུགས་ཀྱི་ཡིན་ཞེས་བཤད་ཡོད་པ་རེད། ད་རེས་ཀྱི་འོས་བསྡུའི་འགྲན་བསྡུར་ནང་འོས་ཤོག་ཁྲི་50ལྷག་ཙམ་ཁྱད་པར་ཆུང་ཆུང་ཐོག་ནས་ཁོ་མོའི་ཁ་གཏད་སང་ཆི་རི་ལ་རྒྱལ་ཁ་ཐོབ་ཡོད། བར་སྐབས་ཤིག་རིང་སང་ཆི་རིས་འོས་ཤོག་དྲང་པོ་མ་བྱུང་ཚུལ་གྱི་ཁྲིམས་གཏུག་བྱས་ཚུལ་བཤད་ཡོད་ན་ཡང་། ཉིན་གཉིས་གོང་ལ་ཡང་འོས་ཤོག་གྲངས་བཤེར་བྱས་ཏེ་གསལ་བསྒྲགས་བྱས་པའི་རྗེས་སུ་གཞི་ནས་རང་ཉིད་ལ་འོས་འཕངས་པ་ངོས་ལེན་བྱས་པ་རེད། འོས་བསྡུར་རྒྱལ་ཁ་ཐོབ་པའི་མཚོན་རྟགས་ལག་འཁྱེར་སྤྲོད་སའི་ཚོགས་རའི་ནང་རྒྱབ་སྐྱོར་བ་མི་ཚོགས་མང་པོ་བྱུང་ནས་གཞུང་གསར་པ་ག་འདྲས་ཤིག་འཛུགས་འཆར་ལ་དོ་སྣང་བྱེད་བཞིན་ཡོད་པ་རེད། ཨ་ནི་པེ་རུའི་རྒྱལ་ཁབ་དེ་ལ་གནམ་གཤིས་འགྱུར་ལྡོག་དང་ཆབ་སྲིད་ཀྱི་ཐེ་ཇུས་འདྲ་མིན་ལ་མ་ལྟོས་པར་པེ་རུ་ཡི་དཔལ་འབྱོར་སླར་གསོའི་སྒུལ་ཤུགས་ཆེན་པོ་བསྟན་ཡོད་ཀྱང་། ཨ་ནི་བར་ལམ་གཞུང་སྲིད་སྐྱོང་མཁན་ཡང་ཡང་བརྗེ་པོ་བརྒྱབ་པའི་དབང་གིས་མི་མང་གི་འཚོ་བ་ཡར་རྒྱས་གཏོང་རྒྱུར་ཤུགས་རྐྱེན་ཐེབས་ཡོད་པ་རེད། ཨ་ནི་སྲིད་འཛིན་མེ་རི་མོ་རི་ག་དུས་ཡིན་ན་ཡང་ཕྱི་ནས་ཡོང་བའི་བཟོ་ཚོང་ཁང་དང་ངན་འབྲེལ་བྱས་ཏེ་ལྐོག་ཟ་ལྐོག་རྔན་བླངས་པའི་ཉེས་མིང་ཕོག་གི་ཡོད། འདི་དག་གི་རྒྱུ་མཚན་གཙོ་བོ་ནི་ཕེ་རུར་ནུས་སྟོབས་ཧ་ཅང་ཆེ་བའི་སྲིད་དོན་ཚོགས་པ་གཅིག་གིས་རྒྱལ་ཁབ་སྐྱོང་མཁན་མེད་པ་དེ་ཆགས་ཡོད་དུས། ད་ཆ་ཕེ་རུར་འཛིན་སྐྱོང་ས་ཁུལ་26ཡོད་པ་དང་མི་རེའི་ཆ་སྙོམས་ཡོང་འབབ་GDP་ཨ་སྒོར་7000ལྷག་ཡོད་པ་རེད། ཨ་ནི་ཁུལ་དེར་གནའ་སྔ་མོ་ནས་ཨ་མོ་ཟེར་བའི་ཨ་ནི་བཙན་པོའི་རྒྱལ་ཁབ་ཆགས་ཡུལ་ཡིན་པས་རི་མཐོ་སར་ཁོང་ཚོའི་ཁབ་མཚོན་གནའ་ཤུལ་མཐོང་གི་ཡོད་པ་མ་ཟད། ཨ་ནི་ཕེ་རུའི་ལྷོ་ཕྱོགས་ཀྱི་འཛམ་གླིང་དུ་གྲགས་པའི་ཨ་ནི་ནཱ་ཛ་ཀོ་ཟེར་བའི་ས་དོང་ལ་ཡང་གནའ་སྔ་མོའི་ས་རིས་འདྲ་མིན་མཐོང་གི་ཡོད་པ་དེ་ཡང་ཨ་ནི་ལོ་3000གོང་ནས་སུས་བྲིས་པ་མ་ཤེས་པའི་སྤྲེའུ་དང་གོས་དང་དོམ་དང་དེ་མིན་ཡ་མཚན་ཅན་རི་མོ་དེ་འདྲས་མང་པོ་ཡོད་པ་རེད། ཨ་ནི་གསན་གཟིགས་གནང་བར་ཐུགས་རྗེ་ཆེ།